ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་6ཉིན་ད་བརྙན་ཐུང་ནང་ད་ཁ་གསལ་ཏེ་ད་སྐད་ཆ་བཤད་ཀྱི་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་ཕྱི་ཟླ་12ཚེས་5གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁག་ད་ཅིག་གཞུང་གི་ངོས་ནས་ད་མ་འོངས་པ་ཁག་ད་ཅིག་ལོ་4ནང་ལ་ཨ་ནི་ཨ་རི་དེ་ད་ཅིག་སྟོབས་ཤུགས་ཡིན་ནའང་རེད། ཡང་ཁག་ད་ཅིག་ཨ་རི་ཁག་ད་ཅིག་ཤུགས་རྐྱེན་དེ་ཨ་ནི་འཛམ་གླིང་ནང་ལ་ག་འདྲ་ཟེར་ཁག་ད་ཅིག་འཕེལ་རྒྱས་བཏང་ཡིན། ཡང་མིན་ན་ཨ་ནི་ག་འདྲ་ཟེར་ཁག་ད་སྤེལ་ད་ཅིག་སྤེལ་ཡ་ཡིན། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་མ་འོངས་པ་ཁག་ད་ཅིག་ལོ་4ནང་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཞིག་མཉམ་དུ་ཨ་ནི་འབྲེལ་བ་ག་འདྲ་བཞག་ཡིན། ཨ་ནི་ད་དུང་ད་ཁ་གསལ་དེ་ད་ཨ་རི་དེ་ད་ཅིག་དགྲ་བོ་ཚོ་ཨ་ནི་ག་འདྲ་ཟེར་བའི་ཁ་གཏད་བཅག་ཡིན། ཨ་ནི་དེ་ཙམ་མ་ཡིན་པ་ད་དུང་དེ་མཉམ་དུ་ཁ་གསལ་དེ་ད་ཨ་རི་ཁོ་རང་དེ་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁག་ད་ཅིག་བདེ་འཇགས་དེ་ཨ་ནི་ག་འདྲ་ཟེར་ཁག་ད་ཅིག་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་དེ་འདྲ་གང་ད་ཕེ་ད་ཅིག་ཁག་ད་ཅིག་ཐབས་ཇུས་རང་བཞིན་གྱི་ཨ་ནི་ཡིག་ཆ་གལ་ཆེ་བོ་ཞིག་ད་ཁ་སང་ཚེས་5གི་ཉིན་སོགས་ལ་ཨ་ནི་ཕྱི་ལོགས་ལ་དེར་ད་ཅིག་བསྟན་འདྲ་བོ་ཞིག་གང་ལྟར་ཅིག་ཆ་ཆེ་བོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁག་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་5གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཁག་ད་ཅིག་དེ་འདྲའི་ཁག་ད་ཅིག་ཐབས་ཇུས་རང་བཞིན་གྱི་ཨ་ནི་ཡིག་ཆ་གལ་ཆེ་བོ་ཞིག་ཁག་ད་ཅིག་ཕྱི་ལོགས་ལ་གང་ལྟར་ཅིག་བསྟན་རོགས་དེ་འདྲ་སོང་ད་སྤྱིར་བཏང་ཁག་ད་ཨ་རིའི་ངོས་ནས་ཨ་ནི་དེ་འདྲའི་ཁག་ད་ཅིག་ཐབས་ཇུས་རང་བཞིན་ཡིག་ཆ་ཕྱི་ལོགས་ལ་བསྟན་འདྲ་བོ་དེ་ད་ལན་དེ་འདྲ་སྲིད་འཛིན་ཊམ་གཞུང་དེ་དམིགས་བསལ་དེ་འདྲ་གལ་ཅིག་ཆགས་ཡོད། ད་དེ་རྡོག་རྡོག་གང་ལྟར་ཨ་རིའི་ནང་ལ་ཨ་ནི་གཞུང་སུ་ཅིག་སླེབས་ཀྱི་ཡིན་ན་རེད། གང་ལྟར་ཅིག་སྲིད་འཛིན་སུ་ཅིག་སླེབས་ཀྱི་ན་ད་འདི་གང་ལྟར་གཞུང་དང་ཨ་ནི་སྲིད་འཛིན་དེ་ངོས་ནས་ཨ་ནི་དེ་འདྲ་ཡིག་ཆ་ཅིག་གང་ལྟར་རྟག་པར་རེ་ཞིག་གང་ལྟར་བསྟན་དགོས་འདུག་ད་རྡོག་རྡོག་གང་ལྟར་གཞུང་གསར་བ་ཅིག་སླེབས་ཚར་རེད་རྗེས་ནས་ད་ཕལ་ཆེར་ཉི་མ་150གི་རྗེས་ནས་ཨ་ནི་དེ་འདྲ་གང་ལྟར་ཅིག་ཐབས་ཇུས་རང་བཞིན་གྱི་ཨ་ནི་ཡིག་ཆ་ཞིག་བསྟན་དགོས་འདུག་རྡོག་རྡོག་ད་དེ་གི་ཡིག་ཆ་དེ་ག་རེ་མཚོན་གྱི་ཟེར་ད་དེ་ད་གཞུང་དེ་ངོས་ནས་ཨ་ནི་ཨ་རི་གི་སྟོབས་ཤུགས་དང་ཨ་ནི་ཨ་རི་གི་གང་ལྟར་ཅིག་ནུས་པ་དེ་ག་འདྲ་རྒྱ་ཆེར་བཏང་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ངོས་ནས་ཕྱི་ཕྱོགས་ལ་སྲིད་ཇུས་ག་འདྲ་ཟིན་མེད་རེད་འདུག་ཡང་མིན་ན་ནང་ལོགས་ཀྱི་ད་ཅིག་དཔལ་འབྱོར་ཡིན་ན་ཡང་མིན་གང་ལྟར་ཅིག་སྟོབས་ཤུགས་དེ་ཚོ་ག་འདྲ་ཤུགས་ཆེ་རུ་བཏང་ལ་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཅིག་རྣམ་པ་བསྟན་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཅིག་ཨིན་ཇི་སྐད་དུ་མ་སོང་ང་ཚོ་གང་ལྟར་ཅིག་ཁི་ལེར་འདྲ་བོ་གཙང་མ་འདྲ་བོ་བཟོ་ཡ་ཆེད་དུ་གང་དེ་འདྲ་གང་ལྟར་ཡིག་ཆ་ཅིག་གང་ལྟར་སྲིད་འཛིན་དང་གང་ལྟར་ཅིག་གཞུང་སུ་ཅིག་གང་ལྟར་བས་ཁོ་བསྟན་དགོས་འདུག་ད་དེ་བསྟན་དགོས་ཡོད་པ་ནང་ལྟར་ད་སྲིད་འཛིན་ཌོ་ནལ་ཊམ་གཞུང་གི་གང་ལྟར་ཅིག་ཐབས་ཇུས་རང་བཞིན་གྱི་ཡིག་ཆ་ད་ཁ་སང་ཁ་གསལ་དེ་ཚེས་5གི་ཉིན་ཚོ་གང་ལྟར་བསྟན་འདྲ་བོ་ཅིག་གང་ལྟར་ཅིག་ཆ་དམིགས་སུ་བཀར་བྱས་ད་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་བསྟན་རྒྱུ་གི་ད་ཅིག་ཐབས་ཇུས་རང་བཞིན་ཡིག་ཆ་དེ་ད་སྔོན་མ་གང་ལྟར་ཅིག་ད་ཅིག་སྲིད་འཛིན་བའི་ཌེན་ཡིན་ན་རེད། ཡང་མིན་ན་ད་སྔོན་མ་ད་སྲིད་འཛིན་ཊམ་ཁོ་རང་ད་ཅིག་ཐེངས་དང་པོ་བྱེད་པའི་སྐབས་སུ་བས་ད་དེ་འདྲའི་གང་ལྟར་ཐབས་ཇུས་རང་བཞིན་ཡིག་ཆ་དེ་ད་དེ་ཡིག་ཆ་དང་མ་འདྲ་བ་ད་ལན་གྱི་ཡིག་ཆ་དེ་བས་དེ་ཞེ་པོ་དམིགས་བསལ་ཞེ་པོ་ལོགས་ཀ་ཆགས་འདུག་ད་དེ་ལོགས་ཀ་ག་རེ་ཆགས་ད་རྡོག་རྡོག་གང་ལྟར་ད་ལན་གྱི་ཡིག་ཆ་དེའི་ནང་ནས་གང་ལྟར་ཅིག་ག་ལ་གང་འཚམ་བས་དེ་ཡུ་རོབ་ལ་ཕར་ད་ཅིག་ཚོགས་གཏམ་བཏང་ཡང་མ་གང་ལྟར་ཡུ་རོབ་ཞེ་པོ་ཞིག་དཀའ་ལས་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ཁ་གསལ་དེ་ཨ་རི་གི་ནང་དེ་འདྲ་གི་ཅིག་ཐབས་ཇུས་རང་བཞིན་ཡིག་ཆ་བསྟན་པའི་སྐབས་སུ་ད་དང་པོ་གལ་ཆེ་ཆེ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཏུ་བརྩི་གི་ཡོད་རེད། མཐུན་ཕྱོགས་རྒྱལ་ཁབ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡིན། ཨ་ནི་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་ཡག་པོ་བྱས་རྗེས་ཨ་ནི་ཨ་རི་གི་སྟོབས་ཤུགས་དེ་སྤེལ། ཨ་ནི་ཨ་རི་གི་དགྲ་བོ་ཚོ་ཁ་གཏད་བཅག་ག་ཡང་མ་གང་ལྟར་ཏག་ཏག་བཟོས་དེ་འདྲའི་གང་ལྟར་ཡིག་ཆ་ཞིག་འཐེན་གྱི་ཡོད་རེད་བ། དེ་ཡིན་ན་ད་ལན་གང་ལྟར་སྲིད་འཛིན་ཊམ་གྱི་གང་ལྟར་ཡིག་ཆ་གང་ཐབས་ཇུས་རང་བཞིན་ཡིག་ཆ་ནང་ལ་ཨ་ནི་ཡུ་རོབ་ཏག་ཏག་བཟོ་ཡ་དེ་ཙམ་མ་ཡིན་པ་ད་གང་ལྟར་ཕྱོགས་མང་པོ་ནས་འགྱུར་བ་ཞེ་པོ་ཞིག་གང་ལྟར་ཅིག་ཐེབས་བྱ་བོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་སོང་། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་དེ་རིང་ད་ངའི་བརྙན་ཐུང་ནང་ལ་ད་སྐད་ཆ་ག་རེ་བཤད་རྒྱུ་དེ་མགོ་ནས་མཇུག་བར་དུ་ཉན་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་ཆེ། ད་འདི་ག་རེ་ཟེར་ན་ད་དེ་རིང་ད་ལྟ་ཨ་རི་གིས་བསྟན་བཞག་རྒྱུ་ཡིག་ཆ་དེ་ཁོ་ཨ་རི་ཙམ་མ་ཡིན་པ་ད་འཛམ་གླིང་ཚང་མ་འབྲེལ་བ་ཆགས་བསྡད་ཡོད་འདུག་ད་གང་ལྟར་འཛམ་གླིང་ཚང་མ་ཙམ་མ་ཡིན་པ་མི་སྒེར་སྒེར་ལ་འབྲེལ་བ་ཆགས་ཡོད་འདུག་ད་འདི་ག་རེ་ཟེར་ན་ད་ལྟ་ཨ་རི་ནང་ལ་རྒྱ་གི་གཞུང་འདི་ད་ཅིག་སྐྱབས་བཅོལ་བ་ཡིན་ན་རེད། གང་ཅིའི་ཐད་ནས་ཞེ་པོ་ཅིག་གང་ལྟར་དོ་སྣང་གང་ཅིའི་ཐད་ནས་གང་ལྟར་ཅིག་ཞེ་པོ་ཅིག་གང་ལྟར་ཅིག་རྩིས་ར་འདྲ་ཆགས་དེ་འདྲ་སོང་ཙང་ནི་ཁོ་མི་ཚང་མ་ལ་འབྲེལ་བ་ཡོད་སོང་ཙང་དེ་རིང་མགོ་ནས་མཇུག་བར་དུ་ཅིག་ཉན་ཐུབ་ཡ་ནི་དེ་ཙམ་མ་ཡིན་པ་ད་དེ་རིང་བརྙན་ཐུང་དེ་ཕར་གང་མང་མང་ཅིག་བརྒྱུད་སྐུར་བྱེད་ཐུབ་ན་100%གང་ལྟར་ད་ཅིག་ཕན་ཅིག་ཐོགས་ཡ་ཡིན་སོང་། དེ་འདྲ་སོང་ཚང་མ་ངས་ནས་དེ་འདྲ་བྱེད་ཐུབ་པའི་ངས་དེ་རུ་ད་ཅིག་རེ་བ་ཅིག་ཞུ་ཡ་ཡིན། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་ཚེས་5གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་གང་ལྟར་ཅིག་བསྟན་རྒྱུ་དེ་ད་ཅིག་ཐབས་ཇུས་རང་བཞིན་ཡིག་ཆ་དེ་ལ་ཕལ་ཆེར་ཤོག་ལྷེ་ཕལ་ཆེར་20འདྲ་བོ་ཞིག་གང་ལྟར་ཅིག་ཡོད་ས་རེད། ད་ནི་ང་ཚོ་ཤོག་ལྷེ་20ཚང་མ་ལྟ་ནས་ང་ཚོ་དེ་རིང་དེ་ལ་ཚང་མ་བཤད་ཐུབ་ཡོད་དེ་རེད་གལ་ཡོད་མ་རེད། དེ་འདྲ་སོང་ད་འདི་ད་ལྟ་ཤོག་ལྷེ་20ངས་ཚུར་ད་ཅིག་དེ་ཡང་མ་ཁོ་ཚུར་མདོར་བདེ་བོ་ཅིག་ཟེར་བྱས་ད་ཅིག་དོན་ཚན་དང་མ་སོང་ན་ཨ་ནི་གསུམ་བཞི་ཅིག་སྒང་ལ་དབྱེ་ནས་ཕར་ཅིག་བཤད་སོང་། ད་འདི་ག་རེ་ཟེར་ན་རྡོག་རྡོག་གང་ལྟར་ད་དེ་གི་ ཤོག་ལྷེ་20ནས་ག་དེ་ནང་ནས་ཡི་གེ་ག་རེ་མོ་ག་ནས་ད་ཚང་མ་གང་ལྟར་བབས་ས་དེ་གང་ལྟར་ད་དོན་ཚན་ནང་མ་སོང་ན་གསུམ་བཞི་སྒང་ལ་བབས་བསྡད་འདུག་ཨ་ནི་དེ་དོན་ཚན་གསུམ་བཞི་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་རང་གི་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་དེ་འཕོ་འགྱུར་དེ་ག་པར་སླེབས་འདུག་ཨ་ནི་དེ་འཕོ་འགྱུར་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་སྲིད་བྱུས་ག་རེ་ག་རེ་བཏིང་དགོས་ལ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་རོབ་རེད་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཅིག་དོན་ཚན་གལ་ཆེ་བོ་བཞི་སྒང་ལ་ཡིན་ན་ཏག་ཏག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དོན་ཚན་དང་པོ་དེ་ལབ་རེད། ད་དེ་ད་ལྟ་ཡིག་ཆ་དེ་གི་ད་ཅིག་པའི་དོ་སྣང་ཡིན་ན་མིན་ན་བྱེད་ས་ཡང་ད་དེ་གི་ཁ་ལོ་ད་ཅིག་ཐབས་ཇུས་རང་བཞིན་ཡིག་ཆ་དེ་གི་པའི་མིག་ལྡིར་ས་ཡིན་ན་མིན་ན་འདི་ད་དང་པོ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་Western Hemisphere ལབ་ནི་དེ་རེད་ལབ། ད་Western Hemisphere ལབ་ན་ག་རེ་ཟེར་ན་ད་ཨ་རི་ཁོ་རང་ཡོད་ས་གི་ས་ཁུལ་དེ་སྒང་ལ་དོ་སྣང་བྱེད་ཡིན་ལབ། ད་Western Hemisphere ལབ་སྐབས་སུ་བྱང་ཨ་མེ་རི་ཀ་ཨ་ནི་ལྷོ་ཨ་མེ་རི་ཀ་དེ་ཆགས་ཡོད། ད་དེ་ཙམ་མ་དེ་ན་ཕལ་ཆེར་ཡུ་རོབ་རྒྱལ་ཁབ་ཕལ་ཆེར་ཧྥ་རན་སི་དང་དབྱིན་ཇི་འདྲ་བོ་དང་ནི་ད་ལྟ་དེ་ཨ་ཧྥི་རི་ཀ་རྒྱལ་ཁབ་ཁ་ཤས་ཚུད་འདུག་དེ་ནས་གང་ལྟར་ག་རེ་ཡིན་མིན་ན་ད་ཨ་རི་གི་དོ་སྣང་དང་པོ་དེ་ལ་བྱེད་ཡིན་ལབ། ད་སྤྱིར་བཏང་སྔོན་མ་དུས་རབས་19དེ་ཚོ་སྐབས་སུ་ཨ་རི་གི་དོ་སྣང་ད་ག་རང་རེད་བ། ག་ཟེར་ན་གང་ལྟར་དེ་གི་ས་ཁུལ་ནང་ལ་ང་ཚོ་སྟོབས་ཆེ་ཤོས་ཡིན། བཟོ་ལྟ་སོང་ཙང་དེ་གི་ས་ཁུལ་དེ་ང་ཚོ་ག་རེ་བྱེད་ཆེད་ཡིན། དེ་ཙམ་མ་ཡིན་པ་དེའི་ས་ཁུལ་ནང་ལ་སྟོབས་ཆེན་རྒྱལ་ཁབ་གཞན་མ་ཡོང་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཨ་རི་གི་ཁྲིམས་ཡང་བཟོས་རེད་བ། དཔེར་ན་དེ་གི་ཁྲིམས་དེ་མིང་ལ་Monroe Doctrine ལབ་ཡོད་རེད་བ། ད་དེ་ག་རེ་ཟེར་ན་དེའི་སྐབས་སུ་ཡང་ཡུ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་ཚོ་ངོས་ནས་ལྷོ་ཨ་མེ་རི་ཀ་དང་ཚོ་ལ་ཡང་ཁོ་ཚོ་གི་སྟོབས་སྤེལ་ཡོད། དེ་འདྲ་སོང་ཙང་ཨ་ནི་ཨ་རི་དེ་ཚོ་གང་ལྟར་བཀག་ཡག་དང་དེ་ཚོ་ཆེད་དུ་ཨ་ནི་Monroe Doctrine ལབ་ནས་ཟེར་བ། Monroe Doctrine ལབ་སྐབས་སུ་ད་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་ལྟ་གྲུབ་ལབ་དེ་འདྲ་ཅིག་ཟེར་བྱས་གང་ལྟར་ད་བཀག་ཡག་ཐབས་ཤེས་བྱས། དེ་འདྲ་སོང་ཙང་དེའི་གི་ད་ཅིག་འགྲོ་སྟངས་དེའི་གི་སྲིད་བྱུས་འདིང་སྟངས་དེ་འགོ་ནས་ཡ་ད་ལས་ད་ག་ད་ལས་ཡིག་ཆ་དང་དང་པོ་དེ་ལ་དཔེར་ན་དེ་དེ་ཡིན་པ་དེ་ད་དཔེར་ན་སྲིད་འཛིན་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ནས་ལྷོ་ཨ་མེ་རི་ཀ་ནང་ལ་དོ་སྣང་ག་ཚོད་བྱས་ཚར། ད་དཔེར་ན་ད་ལྟ་ཟེར་ལ་ཝེ་ནེ་ཛུ་ལ་ནང་ལ་ད་ཨ་རི་གིས་ག་ཚོད་ཅིག་བེད་སྤྱོད་བཏང་ཡོད་འདུག་ཨ་རི་གི་མཚོ་དམག་གི་གྲུ་གཟིངས་ཨ་རིའི་གང་ལྟར་ཕར་ཕྱོགས་ལ་དམག་གི་གྲ་སྒྲིག་ག་ཚོད་བྱས་ཡོད། ཨ་ནི་དམག་གི་གྲ་སྒྲིག་ཙམ་མ་ཡིན་པ་གྲུ་གཟིངས་ག་ཚོད་ཅིག་གཏོར་ཚར་སོང་། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཁོ་ལ་མ་ཐུ་རོ་ཡང་ཏག་ཏག་ཏག་པོ་བས་དེ་སྲིད་འཛིན་རྐུབ་བཀྱག་ནས་ཕབ་པའི་དེ་རིགས་སྐད་ཆ་དེ་བཤད་འདུག་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཅིག་གོ་དེ་ཡིག་ཆ་ནང་བཀོད་པ་ཙམ་མ་ཡིན་པ་ལག་ལེན་ཐོག་ནས་དེ་འདྲ་ཅིག་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་དཔེར་ན་ཆབ་སྲིད་སྒང་ཏིག་ལྟ་བ་མཁྲེགས་པོ་ཡོད་རྒྱུ་ཡང་ཏིག་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་སོགས་ལ་ཨ་ནི་ད་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཐད་ཀར་རོགས་པ་ཞེ་པོ་བྱས་འདུག་གང་ལྟར་ཁོང་ཚོ་ལ་ཕེ་ཡས་ཐོབ་པའི་ཁོང་ཚོ་ལ་ཕེ་ད་ཅིག་གཞུང་གི་དབང་ཆ་རག་ཆེད་དུ་རོགས་པ་ཞིག་བྱེད་བསྡད་འདུག་དེ་དཔེར་ན་ཁ་སང་དོ་ཁ་ཟེར་དུས་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨར་ཇེན་ཊི་ནའི་སྲིད་འཛིན་དེ་འདྲ་ཁ་ཟེར་ཡང་ཏིག་ལྟ་བ་ང་ཚོ་ཏིག་རྙིང་ཞེན་ཅན་ལ་འོ་ད་དེ་འདྲའི་ཅིག་ལ་ཡང་ཨ་རི་གི་དཔལ་འབྱོར་ཐོག་ནས་ཕལ་ཆེར་ཐེར་འབུམ་40གི་རོགས་པ་བྱས་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནི་ཤུགས་ལ་གང་ལྟར་ཕེ་ད་ཨ་རི་གི་སྟོབས་ཤུགས་སྤེལ་ཐབས་ཤེས་བྱེད་རོགས། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ཕ་གི་ཕྱོགས་ལ་ཨ་ནི་དེ་འདྲ་གི་སྟོབས་ཤུགས་སྤེལ་ཡིན་ལ་རེད་བ། ཨ་ནི་དེ་གི་མཉམ་དུ་ད་གཉིས་པ་དེ་ཕ་གི་ཕྱོགས་ནས་ད་ཅིག་དུག་རྫས་རིགས་དེ་ཚོ་ཨ་ནི་ཨ་རི་ལ་མ་སླེབས་པ་དེ་ཨ་རི་གི་གང་ལྟར་ཕེ་ཐབས་ཇུས་གཉིས་པ་འདྲ་བ། ཨ་ནི་དེ་མཉམ་ཐབས་ཇུས་གསུམ་པ་ད་སྐྱབས་བཅོལ་བ་ཚང་མ་བཀག་ཡིན་ལབ། ད་གང་ལྟར་ལྷོ་ཨ་མེ་རི་ཀ་ཕྱོགས་ནས་ད་ཅིག་དེ་འདྲའི་ཁྲིམས་འགལ་གྱི་སྐྱབས་བཅོལ་ཡིན་ནའང་རེད། ཡང་གང་ལྟར་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་ནང་འཛུལ་གྱི་ཡོད་རེད་བ། ད་དེ་ཡང་ཅིག་ད་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ད་ལྟ་ཟེར་ལ་ཨ་ནི་ཨ་རི་ལ་དེ་ཕྱི་ལོགས་ནས་ཉེན་ཁ་ཆེ་ཤོས་དེ་ཁོ་དམག་དང་དེ་འདྲ་གང་མ་ཡིན་པ་སྐྱབས་བཅོལ་བ་དེ་ད་ཉེན་ཁ་ཆེ་ཤོས་བརྩི་ཡོད་རེད། གང་ལྟར་སྐྱབས་བཅོལ་བས་ནི་ཨ་ནི་ཨ་རི་ཟ་ཁ་སླེབས་དུས་ལ་དེ་འདྲའི་ལྟ་སྟངས་བྱས། འོ་དེ་འདྲ་སོང་ཙང་ཨ་ནི་སྐྱབས་བཅོལ་བ་བཀག་ཡིན་ལ། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་ཕེ་ད་ཅིག་དང་པོ་དེ་ལ་གང་ལྟར་ལྷོ་ཨ་མེ་རི་ཀ་དང་ད་ལྟ་གང་ལྟར་ཁེ་ན་ཌ་དང་མེག་སི་ཀོ་ཚོ་ནང་ལ་ཨ་ནི་ཨ་རི་ཁོ་རང་གི་སྟོབས་ཤུགས་སྤེལ་ཡིན་ལ། ད་དེ་ཤུགས་ལ་ར་ཤི་ཡ་དང་ད་རྒྱ་ནག་དང་དེ་རིགས་དེ་ཕ་གི་ནང་ལ་ཡོང་ཚང་མ་བཀག་ཡ་ཐབས་ཤེས་བྱེད། ད་དེ་ཡང་དཔེར་ན་དཔེ་ཆ་ཡག་ཤོས་དེ་ད་ལྟའི་ཆར་ཝེ་ནེ་ཛུ་ལ་ནང་ལ་རྒྱ་ནག་དང་ར་ཤི་ཡ་དང་ཨི་རན་ཁོང་ཚོ་གི་སྟོབས་ཤུགས་དེ་ག་ཚོད་སླེབས་འདུག་ཨ་ནི་ཁུ་པ་ནང་ལ་རྒྱ་མི་གི་དེ་སྟོབས་ཤུགས་ག་ཚོད་སླེབས་ཡོད། རྒྱ་མི་གི་ཤུགས་རྐྱེན་ག་ཚོད་སླེབས། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བཀག་ཡ་དེ་ཐབས་ཇུས་དང་པོ། ཨ་ནི་གཉིས་པ་དེ་ཕ་གི་ཕྱོགས་ནས་དུག་རྫས་རིགས་བཀག་ཡ། ཨ་ནི་གསུམ་པ་དེ་ད་ལྟ་ཁ་སང་ང་ཚོ་དེ་ད་དེ་ག་རེ་ཟ་སྐྱབས་བཅོལ་ཡོང་ཡ་བཀག་ཡ་དེ། ཨ་ནི་ད་ད་ལན་ཐབས་ཇུས་རང་བཞིན་ཡིག་ཆ་དེ་གི་དོན་ཚན་དང་པོ་དོ་སྣང་བྱེད་ས་དང་པོ་དེ་ཆགས་ཀྱི་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་སྔོན་མ་དུས་རབས་19གི་ཨ་རི་གི་ད་ཕའི་ས་ཁུལ་ད་ག་རང་དུ་དབང་ཆ་ཟིན་མེད་དེ་འགོ་ནས་ཡང་བསྐྱར་གསོ་བྱེད་ཐབས་ཤེས་བྱེད་ཡོད། དཔེར་ན་དེ་ཐབས་ཤེས་བྱེད་ཀྱི་ཡོད་པ་དེ་དཔེར་ན་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཨ་རི་གི་དཀའ་ངལ་སེལ་སྟངས་དང་དཀའ་ངལ་སེལ་སྟངས་ཀྱི་དེ་རིགས་པའི་ཐབས་ཤེས་བསྟེན་ཐབས་ཤེས་ད་ག་འདྲ་བོ་ཞིག་བྱེད་འདུག་ག་རེ་བྱེད་སོང་ན་ད་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་ཕའི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་ནས་ཡུཀ་རེན་དེ་གང་ལྟར་མ་འོངས་པ་ཐབས་ཇུས་རང་བཞིན་གང་ནས་ཞེ་དྲག་གལ་ཆེ་བོ་བརྩི་གི་མི་འདུག་བ། གང་ལྟར་ཤར་ཡུཀ་རེན་དེ་ཚོ་ཕར་ཡུཀ་རེན་ལ་ར་ཤི་ཡ་ལ་སྤྲད་ན་འགྲིག་གི་ཡོད་བ། ཡང་མེད་ན་ཨ་ནི་ད་གང་ལྟར་ར་ཤི་ཡ་ལ་ཕར་གོ་སྐབས་སྤྲད་ཡོད་རེད། ད་འགྲིག་ཡོད་ད་ཟེར། ང་ཚོ་ཨ་རི་ང་ཚོ་ས་ཁུལ་ནང་ལ་བསྡད་ཀྱི་ཡིན་ཟེར། ང་ཚོ་སྟོབས་སྤེལ་ས་དབང་ཁ་ལ་ཤུགས་རྐྱེན་སྤེལ་ས་ད་བསྡད་ཀྱི་ཡིན་ཟེར། ཨ་ནི་དེ་བསྡད་པ་ན་ཁྱེད་ཚོ་ར་ཤི་ཡ་བསྡད་ན་འགྲིག་གི་འདུག་ཏོ་སྐད་ཆ་བཤད་ཀྱི་འདུག་བ། ཤར་ཡུཀ་རེན་ས་ཁུལ་སྤྲད་ཙམ་མ་ཡིན་པ་ནི་ར་ཤི་ཡ་དེ་འགོ་ནས་ཚུར་ཡུ་རོབ་མཉམ་དུ་ཚོང་རྒྱག་གི་ཐབས་ཤེས་བྱེད་ཀྱི་འདུག་འགོ་ནས་ཚོང་ནང་བཅུག་ཡ་དཔེར་ན་G7ནང་ལ་ཚུར་སླེབས་ཐབས་ཤེས་བྱེད་ཀྱི་འདུག་ད་དེ་ཤུགས་ལ་གང་ལྟར་ ར་ཤི་ཡས་ཁོ་རང་སྟོབས་ཤུགས་བེད་སྤྱོད་བཏང་ནས་ཆགས་ཡ་ཐབས་ཤེས་བྱེད་འདུག་དེ་འདྲ་སོང་ཙང་གང་ལྟར་ཐབས་ཇུས་དང་པོ་ཡོང་སྟངས་དང་གང་ལྟར་ཐབས་ཇུས་དང་པོ་གང་ལྟར་བས་བཟོ་སྟངས་དེ་འདྲ་འདྲ་བོ་ཅིག་རེད་ཅག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཅིག་ད་ལས་དེ་འདྲ་ཐབས་ཇུས་རང་བཞིན་ཡིག་ཆ་ནང་ལ་དང་པོ་འདི་ཆགས་པ་རེད། རེད་བ། ད་དེ་གི་མཉམ་དུ་ད་དོན་ཚན་གཉིས་པ་ཡང་མ་གོ་ད་ཅིག་དོ་སྣང་བྱེད་ས་གཉིས་པ་དེ་ག་རེ་ཆགས་ས་དེ་ད་ལྟ་ངས་དང་པོ་ལབ་ནང་ད་གི་ཡུ་རོབ་ཆགས་བསྡད། ད་ཡུ་རོབ་ལ་མང་ཆེ་བ་ད་སྤྱིར་བཏང་ཡུ་རོབ་འགྲོ་ཆ་མཚོན་པ་ན་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་དེ་རེད་བ། ད་ Transatlantic Treaty Organization ག་ལ་ད་Transatlantic ལབ་སྐབས་སུ་ད་ཨ་རི་དང་ཡུ་རོབ་དེ་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་རེད་བ། ད་ཡིན་ན་ད་ལྟ་ཚེ་ལ་གང་ལྟར་སྲིད་འཛིན་ཁྲོམ་གི་སྲིད་ཇུས་འཛིན་སྟངས་དང་གང་ལྟར་བས་ད་ཅིག་ཐབས་ཇུས་དེ་དང་མང་ཞིག་ལྟ་ཡི་སྐབས་སུ་ད་ཡུ་རོབ་ཞེ་པོ་ཅིག་ལྟ་སྟངས་ཆགས་བསྡད་ཡོད་འདུག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཐབས་ཇུས་རང་བཞིན་ཡིག་ཆ་ནང་ལ་དང་པོ་ད་ཅིག་ཁྲོམ་གཞུང་ངོས་ནས་ཕར་ཡུ་རོབ་ལ་བསླབ་བྱ་གི་བཟོ་འདྲ་ཡིན་ན་རེད། ཕར་གང་ལྟར་གནོན་ཤུགས་ག་རེ་སྤྲད་ས་ད་དེ་ད་ལྟ་ཟེར་ལ་ད་ཅིག་ཡུ་རོབ་ནང་ལ་སྐྱབས་བཅོལ་བ་ཞེ་པོ་སླེབས་བསྡད་ཡོད་རེད་བ། ད་ཕལ་ཆེར་སྐྱབས་བཅོལ་བ་མང་ཤོས་སླེབས་མཁན་དེ་ཡུ་རོབ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྐྱབས་བཅོལ་སླེབས་ཚོ་ཚང་མ་བཀག་དགོས་འདུག་ལབ། ཨ་ནི་དེ་སྐྱབས་བཅོལ་སླེབས་དེ་མ་བཀག་ཡིན་དེ་འདྲའི་གང་ལྟར་ད་ཅིག་འགྲོ་སྟངས་ད་རུང་མུ་མཐུད་ལོ་20་ཙམ་འགྲོ་བསྡད་པ་ན་ཨ་ནི་ལོ་20་གི་རྗེས་ནི་ཨ་ནི་ཡུ་རོབ་ལབ་མཁན་དེ་ངས་འཛིན་ཐུབ་ཡ་ངས་ཟིན་ཐུབ་ཀྱི་མེད་ཟིན་ཡ་མེད་ཀྱོག་ཆགས་འགྲོ་གི་ལབ། ད་རྡོག་རྡོག་བཤད་ན། སྤྱིར་བཏང་ཡུ་རོབ་ལབ་མཁན་དེ་ཨིན་ཇི་སྐད་ཡུ་རོ་པིན་ཁོ་རང་གི་ཀལ་ཅར་ཡུ་རོ་པིན་ཁོ་རང་གི་བས་ད་ཅིག་ཁ་ལོང་ཚོ་ཅིག་ལྟ་སྟངས་ཅིག་ཡོད་རེད་བ། ད་ཡུ་རོབ་ཀྱི་རིག་གཞུང་ཡིན་ནའང་རེད། ཨ་ནི་ཡུ་རོབ་ཀྱི་དཔལ་ཡོན་ལབ་མཁན་དང་སི་ཝི་ལའི་ཛེ་ཤན་རེད་བ། དེ་འདྲ་སོང་ཙང་ཨ་ནི་ལོ་20་དེ་མ་བཀག་དེ་འདྲ་བསྡད་ད་ན་བརྒྱ་ཆ་100་ཡུ་རོབ་ཀྱི་ད་རིག་གཞུང་དང་ཡུ་རོབ་ཀྱི་དཔལ་ཡོན་ཚང་མ་བརླག་གི་རེད། འོ་དེ་འདྲ་སོང་ཙང་ད་དེ་གི་སྐྱབས་བཅོལ་རིགས་དེ་ཡིན་གཅིག་མིན་གཅིག་བཀག་དགོས་འདུག་ལབ། དཔེར་ན་ད་འདི་མ་བཀག་པ་ལོ་20་བསྡད་ན་ཕལ་ཆེར་ལོ་20་རྗེས་ནས་ཕལ་དེ་ཡུ་རོབ་ནང་ལ་ད་ཅིག་དཔལ་འབྱོར་སྒང་ནས་སྟོབས་ཆེ་བོ་ཡོད་རྒྱུ་ཨ་ནི་དམག་སྒང་ནས་སྟོབས་ཆེ་བོ་ཡོད་རྒྱུ་དེ་འདྲ་རྒྱལ་ཁབ་གང་ལྟར་ཨ་རི་མཉམ་དུ་མཐུན་ཕྱོགས་རྒྱལ་ཁབ་སུ་ཐུག་ནས་དཔེ་ཉུང་ཉུང་ཆགས་ཀྱི་རེད་དོ། དེ་འདྲའི་སྐད་ཆ་དེར་བཤད་འདུག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་ད་བསླབ་བྱ་ལབ་དགོས་རེད། གང་ལ་ཡང་མིན་ན་གང་ལྟར་བཙིར་ཐག་དེ་དང་ཨ་ནི་འདི་མཉམ་ནས་ད་བསླབ་བྱ་གཉིས་པ་དེ་ག་རེ་བརྒྱབ་ཟེར་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུ་རོབ་ཀྱི་ནང་ལ་ད་ཅིག་ཆབ་སྲིད་ཀྱི་ཡོ་ལང་ལབ་དགོས་རེད། ཆབ་སྲིད་ཀྱི་ད་ཅིག་འཕོ་འགྱུར་དམིགས་བསལ་བ་ག་རེ་རེད་ཟེར་ན་ད་འདི་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ག་ལ་ད་ང་ཚོ་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་ཏིས་ག་ལ་ད་ཅིག་ཆབ་སྲིད་སྒང་ནས་ལྟ་བ་ད་ང་ཚོ་ག་ལ་ད་ཅིག་གཡས་ཐལ་ལབ་དགོས་རེད། གཡས་ཐལ་ག་འདི་འདྲ་ག་འདྲ་ཏིས་ག་ད་ལྟ་བ་ཏིས་རྙིང་ཞེན་ཅན་དེ་ཚོ་རིགས་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་པའི་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་འདུག་བ། ད་དེ་དཔེར་ན་ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཤོས་གཉིས་དེ་འདྲ་འཇར་མ་ནི་ནང་ལ་མེ་རི་ལེ་པེན་གྱི་ཆབ་སྲིད་ཚོགས་པ་དེ་ལ་ག་ཚོད་རྒྱལ་ཁ་ཐོབ་ཡོད། མེག་རོན་ཏག་ཏག་སོ་སོ་སོ་བྱེད་ཀྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་འཇར་མ་ནི་ནང་ལ་AfD་ལ་ག་ཚོད་རྒྱལ་ཁ་ཐོབ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་པོ་ལན་དང་གང་ལྟར་རྒྱལ་ཁབ་མང་པོ་ནང་དེ་འདྲ་གི་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད་བ། དེ་ན་དེ་འདྲ་ཞིག་སླེབས་ཀྱི་ན་ད་དེ་གི་དེ་ཚོ་ལ་ག་ད་མི་མང་རྒྱབ་སྐྱོར་ཐོབ་ཀྱི་ཡོད་ན་ག་ད་ད་ལྟ་བར་དུ་ད་རུང་ཁོང་ཚོ་ལ་བའི་དབང་ཆ་སའི་གོ་སྐབས་དེ་སྤྲད་ཀྱི་ཡོད་མ་རེད་བ། དེ་ན་འཇར་མ་ནི་ལ་ཡོད་རྒྱུ་གི་AfD་མ་ཡིན་རྒྱུ་ཆབ་སྲིད་ཚོགས་པ་གཞན་མ་སུ་གང་ཞིག་ཁོང་ཚོ་མཉམ་དུ་མཉམ་རུབ་ཀྱི་གཞུང་བཟོ་གི་མེད་ལབ། གང་ལྟར་ཁོང་ཚོ་ལ་ཕའི་འོས་མང་པོ་ཐོབ་པ་ན་གང་ལྟར་ཁོ་མང་མོས་ཐོབ་མ་སོང་ཙང་ཁོང་ཚོ་མཉམ་དུ་དཔུང་ཁོ་རང་འགྲིག་གི་མེད་ལབ། གང་ལྟར་ཁོང་ཚོ་རྦད་དེ་ལྟ་བ་མཁྲེགས་དྲགས་ཤག་ནི་ཁོང་ཚོ་རྦད་དེ་ལྟ་བ་མཁྲེགས་པོ་ཙམ་མ་ཡིན་པ་རྦད་དེ་དམངས་གཙོ་ལབ་མཁན་གྱི་རིན་ཐང་ལ་ཁོང་ཚོ་གི་ཉེན་ཁ་སྤྲད་སོང་། དེ་འདྲ་སོང་ཙང་ནི་ཁོང་ཚོ་ཕྱིན་དེ་འདྲ་སོང་ཙང་ཁོང་ཚོ་ལ་ད་དེ་འོས་ཐོབ་ཀྱི་ན་གོ་སྐབས་རག་གི་ཡོད་མ་རེད། གཅིག་པ་ཀྱང་ཕར་ཕྱོགས་དེ་ལ་ཧྥ་རན་སི་ནང་ལ་མེ་རི་ལེ་པེན་ལ་དེ་འདྲའི་གང་ལྟར་ཅིག་གོ་སྐབས་ཤིག་རག་གི་ཡོད་མ་རེད། དེ་འདྲ་སོང་ཙང་ནི་དེ་གོ་སྐབས་དེ་མ་རག་སྐབས་སུ་དེ་ལ་ཨ་རི་གི་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་དེ་ཆབ་སྲིད་ཚོགས་པ་གཞན་མ་ཚོ་ཡིན་ནའི་དམངས་གཙོ་དང་མཐུན་པ་བྱེད་མི་འདུག་གང་ལྟར་ཁོང་ཚོ་ལ་ཕའི་གོ་སྐབས་སྤྲད་མི་འདུག་དེ་འདྲ་སོང་ཙང་དེ་གི་རིགས་ཚང་མ་ད་མཚམས་བཞག་གི་སྐད་ཆ་བཤད་ཀྱི་འདུག་ད་སྤྱིར་བཏང་དེ་འདྲའི་གི་མཚམས་བཞག་གི་སྐད་ཆ་བཤད་ཡ་དེ་ད་ལན་ཡིག་ཆ་ནས་ཙམ་མ་ཡིན་པ། ད་ཁ་སང་དུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ནས་ད་འཇར་མ་ནི་གི་གྲོང་ཁྱེར་དེ་ན་མུ་ནིག་ནང་གཏམ་བཤད་བྱས་ཡིན་པ། འདི་གཏམ་བཤད་བྱེད་སྐབས་སུ་མང་ཆེ་དེའི་སྐོར་ལ་སྐད་ཆ་བཤད་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་སྒང་ལ་དོ་སྣང་བྱེད་མཁན་དེ་ཨ་ནི་ད་བསླབ་བྱ་ལབ་རེད། དེ་དག་དང་གཉིས་པ་དེ་གང་ལྟར་ཅིག་ཆ་བཞག་ཨ་ནི་ད་དེ་གི་མཉམ་དུ་ད་གསུམ་པ་ད་དོན་ཚན་གསུམ་པ་ཡང་མ་ད་ཅིག་བསླབ་བྱ་གསུམ་པ་དེ་ག་རེ་ལབ་རེད། ད་དེ་ད་ཨ་རི་དང་ཁ་ཟེར་དེ་ཡུ་རོབ་གཉིས་བར་གྱི་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྒང་ལ་ཡང་མིན་ན་ད་ཨ་རི་དང་ཡུ་རོབ་དེ་ནེ་ཊོ་གི་འགྲོ་སོང་ད་དེ་སྒང་ལ་ཡང་ད་དེ་སྒང་ལ་སྐབས་སུ་ད་དེ་ད་སྤྱིར་བཏང་བས་དེ་ད་ག་དུས་ན་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ལྟ་སྟངས་དེ་རེད་བ། ད་ག་རེ་ཟེར་ན་ད་ཁྱེད་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ད་ཅིག་ཡུ་རོབ་རྒྱལ་ཁབ་ཡིན་ན་ཡང་ད་ནེ་ཊོ་ཚོགས་མི་ཚོ་ནས་ད་བདེ་སྲུང་སྒང་ལ་འགྲོ་སོང་དེ་གང་མང་མང་བཏང་དགོས། ད་དོ་བཤད་ན་ཁྱེད་ཚོ་རྐང་པ་སྒང་ལ་ཁྱེད་ཚོ་ལངས་ཐུབ་པ་བྱེད་དགོས་ཡོད་ལབ་ད། ད་དེ་ཁྱེད་ཚོ་རྐང་པ་སྒང་ལ་ཁྱེད་ཚོ་ལངས་མ་ཐུབ་ད་རུང་ང་ཚོ་ཨ་རི་ལ་བརྟེན་བསྡད་པ་ན་དེ་སྐབས་སུ་ད་ང་ཚོས་རོགས་པ་བྱེད་ཐུབ་ཀྱི་མ་རེད། ད་རྣམ་འགྱུར་གསལ་པོ་བྱེད་མཁན་དེ་ད་དེ་དཔེར་ན་ཨིན་ཇི་སྐད་ཤོད་ན། You have to make strategic balance with Russia. ག་རེ་ཟེར་ན་ད་ར་ཤི་ཡ་མཉམ་དུ་གང་ལྟར་ད་ཅིག་འཐབ་ཇུས་རང་བཞིན་ཐོག་ནས་འབྲེལ་བ་བཞག་ཐུབ་དགོས་ལབ། ད་དེ་ཤུགས་ལ་ག་རེ་ཟེར་ན་མ་འོངས་པར་ར་ཤི་ཡ་ངོས་ནས་ཚུར་ཡུ་རོབ་ལ་བཙན་འཛུལ་བྱེད་མ་ཐུབ་པ་ཚུར་གང་ལྟར་དཀའ་ངལ་སྤྲད་མ་ཐུབ་པ་ཅིག་བཟོ་དགོས་རེད་ལབ། ད་ཨ་ནི་ཡུ་རོབ་ཙམ་མ་ཡིན་པ་ད་རྒྱ་ནག་དང་གང་ལྟར་སུ་ཡིན་ན་གང་ལྟར་རྒྱལ་ཁབ་གཞན་མ་ཅིག་ཚུར་དཀའ་ངལ་སྤྲད་མ་ཐུབ་པ་བཟོ་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཚེ་ལ་ཡུ་རོབ་དེ་ཨིན་ཇི་སྐད་དེ་མ་སོང་ན་ཨིན་ཌི་པེན་ཌེན་ཊི་མི་འདུག་ལབ། ད་རང་དབང་གི་ཐོག་ནས་ལངས་ཐུབ་ཀྱི་མི་འདུག་སོང་ཙང་ཨ་དེའི་སྒང་ལ་འགྲོ་སོང་དེ་ཡིན་གཅིག་མིན་གཅིག་བཏང་དགོས་ལབ། ད་དེ་ཤུགས་ནས་རྡོག་རྡོག་གང་ལྟར་ གང་ལྟར་ད་ཅིག་ད་སྲིད་འཛིན་ཁྲོམ་གྱི་ཁ་ལོ་ད་ཅིག་ད་ལྟ་ཨ་རི་དང་ཡུ་རོབ་གཉིས་མཐུན་ཕྱོགས་འབྲེལ་བ་ཡིན་ནའི་གང་ལྟར་ནེ་ཊོ་འདི་ཚོ་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཞིག་བརྩི་གི་ཡོད་མ་རེད་བ། ད་ཅིག་ཏང་ད་ལྟ་སྲིད་འཛིན་ཁྲོམ་གྱི་སྤྱིར་བཏང་བཏང་ཚོ་དེ་ནོར་ལས་གལ་ཡོད་མ་རེད། ག་རེ་ཟེར་ན་ཡུ་རོབ་ངོས་ནས་ད་ལྟ་བར་དུ་གཉིད་ཉལ་བསྡད་རེད་བ། དེར་སོང་ཙང་དེ་འགྲིག་གི་ཡོད་རེད་བ། དེ་ཡིན་ན་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚོད་རེད་ཟེར་ན་ད་དེ་གང་ལྟར་སྲིད་འཛིན་ཁྲོམ་ཁ་སང་དུ་ཁ་ཟེར་དེ། དེ་འདྲ་དེ་ཨ་རིའི་སྲིད་འཛིན་དང་པོ་ཆགས་སྐབས་སུ་དེ་སྤྱིར་བཏང་བཏང་ན་ད་ཡུ་རོབ་འདི་ཁས་ལེན་བྱས་རོ། ད་8%དེ་བཏང་དགོས་ལབ་རོ། ད་དེ་ལ་ཡིན་ལ་ད་རུང་དེ་འདྲ་སྤྱིར་བཏང་བཏང་ན་ཡང་དེ་ཏིས་གང་ལྟར་ཁྱད་མཚར་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། འོ་དེར་སོང་ད་གང་ལྟར་ག་རེ་ན་དང་པོ་དེ་ལ་ཨ་ནི་དེ་ཡུ་རོབ་ཀྱིས་བྱེད་དགོས་རོ། ཨ་ནི་ད་དེ་གི་མཉམ་དུ་ད་ག་རེ་གང་ལྟར་ཟེར་ན་ད་གང་ལྟར་ཁ་ཟེར་དེ། ར་ཤི་ཡའི་ཡུཀ་རེན་དམག་དང་སླེབས་ཡོད། ར་ཤི་ཡའི་ཡུཀ་རེན་དམག་དང་ལ་ཨ་ནི་ཨ་རིའི་ངོས་ནས་ཡུ་རོབ་ལ་ད་ཅིག་ཚོགས་གཏམ་སོགས་ཁ་བཏང་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་ཨ་ནི་འགོ་ཁྲིད་ཚོ་ངོས་ནས་ར་ཤི་ཡའི་ཡུཀ་རེན་དམག་དང་ལ་ལྟ་སྟངས་རྦད་དེ་ནོར་གྱི་འདུག་ལྟ་སྟངས་རྦད་དེ་ཁ་ལོ་ད་ཅིག་གང་ལྟར་མ་བདེན་པ་ཞིག་སླེབས་འདུག་ད་འདི་ག་རེ་ཟེར་ན་གང་ལྟར་ད་ཁ་སང་དུ་ཨ་རིའི་ངོས་ནས་ད་ཅིག་དཀའ་ངལ་སེལ་གྲོས་གཞི་དེར་ཁུལ་སྐབས་སུ་དེ་ལ་ཡུ་རོབ་དང་ར་ཤི་ཡ་ག་ཚོད་ཡུ་རོབ་དང་ཡུཀ་རེན་རྒྱབ་སྐྱོར་བྱས་ཡ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འགྲིག་གི་མི་འདུག་ལབ། ད་རྡོག་རྡོག་བཤད་ན་ཡུ་རོབ་དང་ཡུཀ་རེན་རྒྱབ་སྐྱོར་མ་བྱེད་སྐབས་སུ་དེ་སྐབས་སུ་ཁོང་ཚོ་རྣམ་འགྱུར་ག་རེ་བསྟན་ཟེར་ན་ད་དགོངས་དག་ཞུ་གི་མེད། གང་ལྟར་ཨ་རི་གི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ས་ཆ་བློས་གཏོང་བྱས་དང་ཨ་ནི་ཡུཀ་རེན་གྱི་དམག་སྟོབས་ཆུང་དུ་བཏང་གི་མེད། དེ་ལ་ཐོག་ཏུ་ང་ཚོ་མུ་མཐུད་འཛིང་ཡས་ང་ཚོ་མུ་མཐུད་ཀྱི་གང་ལྟར་ཕར་འཐབ་འཛིང་བྱེད་ལ། འོ་དེར་སོང་ཙང་དེ་ཚོ་ནོར་བ་ལ་དེ་ཚོ་ཡོང་གི་མ་རེད། དེར་ལྡོག་སྟེ་ང་ཚོ་ཨ་རི་གི་སྐུལ་སློང་ག་རེ་ཡིན་པ་དེ་གསལ་བོ་ཞིག་གོ་ཚུལ་ཡོད་རེད། ག་རེ་ཟེར་ན་ད་ང་ཚོ་ཨ་རི་སྐུལ་སློང་དེ་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་སོང་། དེར་སོང་ཙང་ཨ་ནི་དེ་གོ་ཚུལ་ཡོད། ད་རྡོག་རྡོག་གང་ལྟར་ཨ་རིས་བཤད་པ་ནང་ལྟར་གྱི་ས་ཆ་ཁ་ཤས་བློས་གཏོང་བྱེད་ཀྱི་ཡོད། དེ་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་གང་ལྟར་ཨ་རིའི་ངོས་ནས་གང་ལྟར་ཅིག་བསྟན་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་སྟེ་ད་མཚམས་བཞག་དགོས་ལ། ད་མཚམས་བཞག་མ་གང་ལྟར་དེ་མཚམས་བཞག་གིན་ལ། ད་ནེ་ཊོ་ཕར་རྒྱ་ཆེ་རུ་བཏང་བས་ད་ཅིག་ཡུཀ་རེན་ནེ་ཊོ་ལ་བཅུག་ཡ། ཡུཀ་རེན་ཙམ་མ་ཡིན་པ་མོལ་དོ་བ་དང་ད་ཇོར་ཇི་ཡ་ཚོ་ཚང་མ་ནེ་ཊོ་ལ་བཅུག་ཡ་དེ་མཚམས་བཞག་གིན་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རིའི་ངོས་ནས་བས་ད་ཅིག་ཁ་ལ་ད་ཅིག་ཡུ་རོབ་ལ་ཅིག་བཀའ་བཏང་སྟངས་དང་ཡུ་རོབ་ལ་ཅིག་བཏང་སྟངས་སྐབས་སུ་ད་ལྟ་ཅིག་ལ་ཨ་རི་གི་དགྲ་བོ་དང་ཨ་རི་ལ་ཉེན་ཁ་དེ་ནི་དེ་ར་ཤི་ཡ་ད་རེད་མ་ཡུ་རོབ་འགྲོ་ཆགས་ད་གང་ལྟར་ཡུ་རོབ་ལ་ད་ཞེ་པོ་ཞིག་གང་ལྟར་ད་ཅིག་ལབ་ཚར་འདུག་ད་དཔེར་ན་དང་དུ་ད་ག་རེ་ཟེར་ན་ཨ་ནི་ཡུ་རོབ་ཀྱི་ཁྲོམ་ར་དེ་ཡིན་གཅིག་མིན་གཅིག་ཨ་རི་ལ་སྒོ་ཕྱེ་དགོས། ཨ་ནི་ཁྲོམ་ར་སྒོ་ཕྱེ་ཙམ་མ་ཡིན་པ་ད་ཡུ་རོབ་ནང་ལ་ཨ་ནི་ཨ་རི་གི་དེར་ད་ཅིག་ཚོང་གཉེར་ཁང་ཡིན་ན་རེད། ཨ་ནི་ཨ་རི་གི་ཅ་ལག་བཟོ་ལས་སྐབས་སུ་དེ་ཚོ་ལ་ཕེབས་ཏེ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཕེ་ལྟ་སྟངས་དགོས་ཀྱི་ཡོད་མེད་གང་ལྟར་ཕེ་ད་ཅིག་ད་གང་ལྟར་ལྟ་སྟངས་དེ་དགོས། ད་འདི་ག་རེ་ཟེར་ན་ད་ཡང་ཡུ་རོབ་ནང་ལ་དཔེར་ན་ཁ་སང་ཨ་རི་གི་དེར་ད་ཅིག་ཊེག་ཀམ་པ་ནི་ལབ་རོགས་ཚོ་ད་ཅིག་འཕྲུལ་ཆས་ཀྱི་ཚོང་གཉེར་ཁང་ཁ་ཤས་ལ་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་བཏང་ཡང་གང་ལྟར་ཁྲིམས་འདྲ་མ་འདྲ་བཟོ་ཡོད། དེར་སོང་ཙང་དེ་ཚོ་ནི་གང་ལྟར་ཏག་ཏག་ཅིག་བཟོ་གི་ཡོད། དེ་འདྲའི་གང་ལྟར་ཕེ་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱུང་། དེར་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཅིག་ཡུ་རོབ་ལ་གང་ལྟར་ཚོགས་གཏམ་གང་ལྟར་ལུང་པ་གང་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་ཡུ་རོབ་ཚོགས་གཏམ་བཏང་ནས་ཡུ་རོབ་ངོས་ནས་དེ་བས་དེ་ཡང་ལས་སླ་བོ་ལ་གང་ལྟར་ད་ཅིག་ཁས་ལེན་དེ་གས་བྱེད་ཀྱི་མི་འདུག་བ། དཔེར་ན་དེ་འཇར་མ་ནི་གི་ཁ་ཟེར་དེ་ཕྱི་སྲིད་བཀའ་བློན་ག་རེ་ཟེར་ན་ད་ང་ཚོ་ལ་ཕྱིའི་རྒྱལ་ཁབ་ཀྱི་དེ་བསླབ་བྱ་རྒྱག་མཁན་དེ་དགོས་ཀྱི་མི་འདུག་ལབ། ད་གང་ལྟར་ད་ཅིག་ཇི་ལྟར་ད་ལྟ་ཟེར་ལ་ཡུ་རོབ་འགྲོ་ཤག་ཟེར་པ་ན་ཨ་རི་ལ་མ་བལྟས་རང་བལྟས་ལོ་བ། ད་གང་ལྟར་དཀའ་ངལ་ཞུ་གང་གནས་དེ་རོ། དེར་སོང་ཙང་གང་ལྟར་ད་ཅིག་གང་ལྟར་ཨ་རི་ད་དེ་ལ་ཁོ་ཤུགས་ཆེ་བོ་བརྩི་སྐྱོང་སོང་ཙང་ཨ་ནི་ང་ཚོ་ལ་ཕྱིའི་རྒྱལ་ཁབ་ཀྱི་ལམ་སྟོན་ཞིག་ཡིན་དེ་དགོས་ཀྱི་མི་འདུག་ལབ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་གི་ཕལ་ཆེར་ཐབས་ཇུས་རང་བཞིན་གྱི་ཡིག་ཆ་དེ་རྦད་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆབ་སྲིད་སྒང་ནས་ལྟ་བ་མཁྲེགས་པོ་རྒྱུ་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་ཁོ་ཚོས་རྦད་དེ་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཡིན་ས་རེད། ཨ་ནི་ཁོ་ཚོ་ཙམ་མ་ཡིན་པ་འདི་སྡུག་སར་ཆོག་ཨ་ནི་ཕལ་ཆེར་པུ་ཏིན་གྱི་ཤུགས་རྐྱེན་དེ་སྤྲད་ཡིན་ས་རེད། དེ་འདྲའི་གང་ལྟར་བས་སྐད་ཆ་དེ་ཨ་ནི་འཇར་མ་ནི་ཕྱི་སྲིད་བཀའ་བློན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་འཇར་མ་ནི་ཕྱི་སྲིད་བཀའ་བློན་དེ་འདྲ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཟེར་དེ་པོ་ལན་གྱི་ཕྱི་སྲིད་བཀའ་བློན་ཟུར་པ་ངོས་ནས་སྐད་ཆ་དེ་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་འདུག་ལབ་ན་ད་གང་ལྟར་ད་དཔེར་ན་ག་ཟེར་དེ། ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཨ་ནི་ཨ་རི་གི་ཡུ་རོབ་ཀྱི་ལྟ་སྟངས་ནོར་གྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ནེ་ཊོ་རྒྱ་ཆེ་རུ་བཏང་ཆོག་མེད་ལ་དེ་གི་ཡིག་ཆ་དེ་མ་བསྟན་གྱི་ངས་ད་ག་རང་ལ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་སོང་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ར་ཤི་ཡའི་ཤུགས་རྐྱེན་སླེབས་རྒྱུ་དང་ར་ཤི་ཡ་ལ་འདི་རེད་གང་ལྟར་བས་སྐད་ཆ་བཤད་མཁན་ཅིག་གང་ལྟར་ཅིག་ཡོང་ན་འདི་ཙམ་མ་ཡིན་པ་ད་འདི་ཁ་སང་དེ་ཡིག་ཆ་སུ་ནང་ལ་ད་སྔོན་མ་ཕལ་ཆེར་ཡིག་ཆ་སུ་ནང་ལ་ག་དུས་ན་ད་ཅིག་ཨ་རི་ལ་ཉེན་ཁ་ཤུགས་ཆེ་ཤོས་དེ་ནི་ཨ་ནི་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་དུས་ན་ར་ཤི་ཡ་དང་རྒྱ་མི་ལ་ནི་མིང་དེ་འཐེན་གྱི་ཡོད་རེད་པ། ཡིན་ན་ཁ་སང་དེ་ན་ར་ཤི་ཡ་དེ་འདྲ་ཅིག་མིང་འཐེན་ཡོད་གནས་ཚུལ་ཅིག་གང་མི་འདུག་འོ་དེ་འདྲ་སོང་ཙང་གང་ད་ལྟའི་ཆ་ལ་ད་ཅིག་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་སྲིད་ཇུས་ཞེ་པོ་ཞིག་འགྱུར་བ་གཏང་གི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་འདྲ་གི་འགྱུར་བ་གཏང་གི་ན་ཡང་དེ་ང་ཚོ་ཁ་ལོ་ད་ཅིག་ཞེ་པོ་ནོར་རྒྱུ་དེ་ད་ང་ཚོ་ལམ་སང་ཐག་ཆོད་ཐུབ་ཡོད། ད་འདི་ག་རེ་ཟེར་ན་གང་ལྟར་ཨ་རི་ནང་ལ་ཁོ་གཞུང་འདྲ་མ་འདྲ་སྲིད་འཛིན་འདྲ་མ་འདྲ་དེ་ཙམ་མ་ཡིན་པ་གང་ལྟར་དུས་ཚོད་ལ་དཔེ་གང་ལྟར་འགྱུར་བ་སླེབས་དེ་ཡོད་རེད། ད་ཡིན་ན་དུས་ཚོད་ལ་དཔེ་འགྱུར་བ་སླེབས་སྐབས་སུ་ཡང་འགྱུར་བ་བཏང་མ་ཤེས་པ་དང་ཡང་སྲིད་ཇུས་གཏིང་སྟངས་ནོར་བ་ཡིན་ན་ཨ་ནི་གྱོང་དེ་གང་ལྟར་ཨ་རི་ལ་རག་ཡས་ཉེན་ཁ་100%ཅིག་ཡོད། ད་ཡིན་ན་གང་ལྟར་ག་རེ་མ་གང་ད་ལྟའི་ཆ་ལ་དེ་འདྲ་གང་ལྟར་བས་ ད་གནས་སྟངས་འདྲ་བོ་ཅིག་ཡོང་དེ། འོ་ལགས་སོ། ད་འདི་ང་ཚོ་ག་ཟེར་དེ། ཨ་ནི་ད་དུང་དེ་མཉམ་དེ་ལ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཡུ་རོབ་སྒང་ལ་སྐད་ཆ་ཁ་ཤས་ད་འདི་གང་ལྟར་ད་ཅིག་ཡུ་རོབ་དཀྱིལ་མ་དང་ཨ་ནི་ཡུ་རོབ་ཤར་དང་ད་ག་ཚོད་ཚང་མ་བོད་དེ་མཉམ་རུབ་ཐོག་ནས་ད་ལས་ཀ་དེར་བྱེད་དགོས་རེད། ཡང་མ་ཅིག་བྱེད་དགོས་དེ་འདྲ་གང་ལྟར་བས་ཡང་ལམ་སྟོན་དེ་འདྲ་བྱས་ཡོད་གནས་ཚུལ་ཅིག་དེ། འོ་ལགས་སོ། ད་ང་ཚོ་ག་ཟེར་དེ་དེ་རིང་དེ་འདྲ་ཡུ་རོབ་ཀྱི་ད་སྐོར་དེ་ལ་དེ་འདྲ་འདྲ་བོ་ཅིག་ཆགས་ད། ཨ་ནི་དེ་མཉམ་ད་དེ་རིང་ད་ང་ཚོ་དོན་ཚན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད་དེ་རྒྱ་ནག་གི་སྐོར་ལ་ཆགས་ཡོད་རེད། ད་དེ་ཡང་ཅིག་ད་དེ་ད་སྔོན་མ་སྲིད་འཛིན་ཁྲོམ་ཐེངས་དང་པོ་སྐབས་སུ་ཡིན་ནའང་རེད། ཡང་དེའི་རྗེས་ནས་བའི་ཌེན་སྐབས་སུ་དེ་འདྲ་གི་ད་ཅིག་འཐབ་ཇུས་རང་བཞིན་ཡིག་ཆ་བཏོན་སྐབས་སུ་རྒྱ་ནག་རྟག་པར་མིང་དང་པོ་སླེབས་རེད། བས་དེ་China is ད་ག་ལ་ད་ང་ཚོ་strategic competitor, strategic threat ཡིན་ལབ། ད་བས་དེ་འཐབ་ཇུས་རང་བཞིན་གྱི་ཉེན་ཁ་ཤུགས་ཆེ་ཆེ་སྤྲད་མཁན་དེ་ཡིན་ལབ། ད་ཡིན་ན་ད་ལན་ཡིག་ཆ་ནང་དེ་འདྲ་གི་གསལ་བོ་དེ་འདྲ་གལ་ཅིག་ལབ་མི་འདུག་ད་ཡིན་ན་གང་ལྟར་ལབ་མི་ཡོང་ན་གང་ལྟར་ད་ལན་དེ་འདྲ་ཡིག་ཆ་ནང་རྒྱ་ནག་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ད་དང་པོ་དེ་ལ་གང་ལྟར་རྒྱ་ནག་དང་ཨ་རི་གཉིས་བར་གྱི་ཚོང་གི་ད་ཅིག་འབྲེལ་བ་དེ་ཆ་སྙོམས་ཏག་ཏག་བཟོ་ཡིན་ཟེར། རྡོག་རྡོག་བྱས་ན་རྟག་པར་རྒྱ་ནག་གི་ཁེ་བཟང་ཟེར་དེ་མ་ཡིན་པ་ད་གང་ལྟར་ཆ་སྙོམས་བཟོ་ཡིན། ཨ་ནི་ཆ་སྙོམས་བཟོ་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ལས་འབད་དེ་ཤུགས་ཆེ་རུ་བཏང་བྱས་ཨ་ནི་ཚོང་དམག་ནང་ལ་ཨ་ནི་ཨ་རི་ལ་རྒྱལ་ཁ་ཐོབ་པ་ཅིག་གང་ལྟར་ཅིག་བྱས། ཨ་ནི་ཨ་རི་ལ་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ག་ཟེར་དེ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་མཐུན་ཕྱོགས་རྒྱལ་ཁབ་དང་ཚང་མ་གང་ལྟར་མཉམ་རུབ་ཐོག་ནས་ཚོང་རྒྱག་ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་དང་གང་ལྟར་འབྲེལ་བ་བྱས་ཀྱང་གང་ལྟར་ཚོང་གི་ཐོག་ནས་རྒྱ་མི་ལ་གང་ལྟར་ཕར་ཁ་གཏད་ཅིག་བཅག་ཡ་ཡིན་པ་དེ་རིགས་གང་ལྟར་ཕེ་ད་ཅིག་ག་ལ་ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་རྒྱ་མི་དང་འབྲེལ་བའི་ཐོག་ད་དེ་ཡིག་ཆ་ནང་ལ་ཨ་ནི་ད་ཅིག་ག་ལོ་གལ་ཆེ་བོ་ཅིག་ག་རེ་རེད་ཟེར། ད་དེ་གང་ལྟར་མ་འོངས་པ་རྒྱ་མི་གི་ངོས་ནས་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཐའེ་ཝན་ཟ་ཡ་གི་ཉེན་ཁ་ཡོད། དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་ཅིག་གང་ལྟར་ཅིག་བྱས་བྱས་ན་དེ་འདྲ་གླེང་སློང་བྱས་ཙམ་མ་ཡིན་པ་ཨ་ནི་གལ་སྲིད་མ་འོངས་པ་རྒྱ་མི་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་རྗེས་ཐའེ་ཝན་ཟ་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རི་ལ་ཉེན་ཁ་དང་ཨ་རི་ལ་གྱོང་ག་ཚོད་རག་གི་ཡིན་མིན་དེ་ཚོ་གང་ལྟར་བས། གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ལབ་བྱས། ད་དེ་དཔེར་ན་དང་པོ་དེ་ལ་གལ་སྲིད་རྒྱ་མི་གིས་ཐའེ་ཝན་ཟ་ཚར་ན་དེའི་སྐབས་སུ་རྒྱ་མི་གི་སྟོབས་ཤུགས་དེ་ཨ་ནི་ད་ཐའེ་ཝན་གྱི་འགྲམ་སུ་ལ་སྐྱོད་ཀྱི་Second Island Chain ལ་སླེབས་ཐུབ་ལ། Second Island Chain ལ་སྐབས་སུ་ག་རེ་ཟེར་ན་ད་ཨ་རིའི་ངོས་ནས་རྒྱ་མིའི་སྟོབས་ཤུགས་དེ་བཀག་ཡག་ཆེད་དུ་གང་ལྟར་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ད་ང་ཚོ་Island གླིང་ཕྲན་ནང་ལ་གླིང་ཕྲན་གཉིས་ཀྱི་དེ་གང་ལྟར་བས་ད་འཐབ་ཇུས་རང་བཞིན་ཞིག་ཡོད་རེད། ད་འཐབ་ཇུས་ཞིག་ཡོད་རེད། དཔེར་ན་First Island Chain ཡང་མིན་ན་གླིང་ཕྲན་དང་པོ་ཡང་མིན་ན་གླིང་ཕྲན་གཉིས་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་མི་གིས་ཐའེ་ཝན་ཟ་ན་ཨ་ནི་ཐའེ་ཝན་རྗེས་ཀྱི་གླིང་ཕྲན་གཉིས་པ་ལ་སླེབས་ལ། ད་གླིང་ཕྲན་གཉིས་པ་ལ་ཡི་སྐབས་སུ་ད་དེ་དཔེར་ན་འཇར་པན་གྱི་གླིང་ཕྲན་ཁ་ཤས་དང་དེ་གི་མཉམ་དུ་ད་ལྟ་ཨ་རི་ཁོ་རང་གི་ས་ཁུལ་དེ་འདྲ་གོམ་དེ་ཚོ་འགྲམ་ལ་ད་རྒྱ་མི་གི་སྟོབས་ཤུགས་སླེབས་ཚར། རྡོག་རྡོག་བྱས་ན་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་རྒྱ་མི་འཛུལ་ཚར། འོ་དེ་འདྲ་སོང་ཙང་ཁ་སང་ཞི་བདེ་རྒྱ་མཚོ་གི་བྱང་ཕྱོགས་ལ་རྒྱ་མི་འཛུལ་ཚར་ལ། མ་རེད། ཁ་སང་ནུབ་ཕྱོགས་ལ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨ་རི་ལ་ཉེན་ཁ་སླེབས་ཚར་སོང་། ག་རེ་ཟེར་ན་ཞི་བདེ་རྒྱ་མཚོ་ནུབ་ཕྱོགས་ད་ད་ལྟའི་ཆར་གང་ལྟར་ཚང་མ་ཨ་རི་གི་སྟོབས་ཤུགས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཉེན་ཁ་དེ་རྒྱ་ཆེ་རྒྱ་ཆེ། འོ་ད་དེ་ཉེན་ཁ་ཡོད་ན་དེ་ཉེན་ཁ་དེ་བཀག་ཡག་ཆེད་དུ་ཨ་ནི་ཨ་རིའི་ངོས་ནས་གང་ལྟར་ཕ་གི་ཕྱོགས་ནས་ཕ་གི་ཕྱོགས་ལ་ད་དམག་གི་ཕྱོགས་ནས་ད་ཅིག་གྲ་སྒྲིག་བྱེད་ལ། ད་དམག་གི་ཐོག་ནས་གྲ་སྒྲིག་བྱེད་མདོག་མདོག་གང་ལྟར་རྒྱ་མིའི་དམག་དེ་ལ་རྦད་དེ་སྟོབས་ཆེ་བ་ཞིག་རྦད་དེ་གང་ལྟར་ཤུགས་ཆེ་བ་ཞིག་བཟོ་ཡ་ཡིན་དེ་འདྲ་གང་ལྟར་དེ་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་དེ་འདྲ་གི་སྟོབས་ཆེ་བ་བཟོ་ཡ་ཡིན་ན་ཡང་དེ་བཟོ་ཡ་དེ་ཨ་རི་གཅིག་པུས་མ་ཡིན་པར་དེ་གི་མཉམ་དུ་ས་ཁུལ་ད་ག་རང་ན་ཡོད་རྒྱུ་གི་ཨ་ནི་མཐུན་ཕྱོགས་རྒྱལ་ཁབ་སུ་ནས་ཨ་ནི་ཨ་རི་ལ་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས། གང་ལྟར་མཉམ་རུབ་ཐོག་ནས་ད་ཡང་སྟོབས་དེ་ཡ་བཟོ་དགོས་ལ། ད་རྡོག་རྡོག་བྱས་ན་གང་ལྟར་ད་ཨ་རི་གིས་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ལ་རྩིས་ཁྲ་བཏང་ནང་ད་གི་ད་གང་ལྟར་ཕ་གི་ས་ཁུལ་ནང་ཡོད་རྒྱུ་དེ་ད་ག་རང་བྱེད་དགོས་ལ། ཨ་ནི་དེ་ཁོ་ཚོ་དེ་བྱས་པ་ནང་ད་གི་ད་ཅིག་ང་ཚོ་ད་First Island Chain མ་གོ་ད་ཅིག་གླིང་ཕྲན་དང་པོ་ནང་ལ་ཡོད་རྒྱུ་གི་ད་རྒྱལ་ཁབ་ཡིན་ན་ཡང་དེའི་ས་ཁུལ་ཚོ་ལ་དཀའ་ངལ་མ་འཕྲད་པ་དེ་ཨ་ནི་ཨ་རི་བྱེད་དགོས་ལ། དཔེར་ན་གླིང་ཕྲན་དང་པོ་ནས་སུ་ཡོད་རེད་ཟེར་ན་ད་ལྟ་འཇར་པན་རེད། ཐའེ་ཝན་རེད། ད་ལྟ་འདི་ག་རེ་ཟ་ཧྥི་ལི་པིན་ཁོ་ཚོ་ཆགས། འོ་དེ་འདྲ་སོང་ཁོ་ཚོ་ལ་དཀའ་ངལ་མ་འཕྲད་དེ་ཨ་རི་བྱེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་མ་འོངས་པ་ཐའེ་ཝན་དེ་རྒྱ་མི་མ་ཟ་གོང་ལ་ཨ་ནི་ཨ་རི་གིས་གང་ལྟར་བས་ད་དྲག་པོའི་ཐོག་ནས་གང་ལྟར་དམག་ཐོག་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས། འདི་གྲ་སྒྲིག་བྱས་ཙང་ད་ཨ་རི་གཅིག་པུ་མ་ཡིན་པ་དེ་མཉམ་དུ་ཕ་གི་ནང་ལ་ཡོད་རྒྱུ་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ཡིན་ག་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད་དེ། གང་ལྟར་ད་དེ་ཡིག་ཆ་ནང་ལ་ཡང་གསལ་བོ་གསལ་རྐྱང་འདྲ་བོ་ཅིག་ལ། ཨ་ནི་ད་དེ་གི་མཉམ་ད་དེ་ད་ལྟ་ཡིག་ཆ་དེ་གི་ད་དོན་ཚན་བཞི་པ་དེ་ག་རེ་སྐོར་ད་དེ་ད་ལྟ་ད་ང་ཚོ་ག་ལ་ད་ཅིག་ད་ལྟ་ག་ཟེར་དེ་ད་ཁ་ཆེ་ས་ཁུལ་ནང་ག་ད་ཆགས་ཡོད་འདུག་ད་ད་ཁ་ཆེ་ས་ཁུལ་འགྲོ་ཆ་ཚང་ད་དཔེ་ཕལ་ཆེར་ད་ད་ལྟ་བར་དུ་གང་ལྟར་ལོ་ཕལ་ཆེར་ད་30 40ཅིག་གང་ལྟར་ཨ་རི་དེ་རྦད་དེ་ཁ་ཆེ་ས་ཁུལ་ནང་འཛུལ་བསྡད་རེད་བ། རོ་ད་ཡིན་ན་གང་ལྟར་ཨ་རི་ཞིག་ནས་ད་ག་ལ་ད་ཅིག་ད་ལྟ་ག་ལ་ད་ང་ཚོ་ནུབ་ཨེ་ཤི་ཡའི་ནང་ལ་གང་ལྟར་ད་དོ་སྣང་བྱས་ཏེ་ད་ཉུང་རུ་བཏང་གིན་ལ། ཨེ་ཤི་ཡའི་དཀྱིལ་མ་ལ་འོ་རོ་ད་གང་ལྟར་སྔོན་མ་ནང་ལྟར་གྱི་དོ་སྣང་དེ་ར་གས་བྱེད་ཀྱི་མེད་ལ། ད་དེ་བྱེད་ཀྱི་གནད་འགག་དེ་ར་གས་མི་འདུག་ལ། ད་སྤྱིར་བཏང་ཨེ་ཤི་ཡའི་དེ་ད་ཁ་ས་དེ་ང་ཚོ་ཁ་ཆེ་ས་ཁུལ་དཀའ་ངལ་ད་རུང་སེལ་ཡ་མ་རེད། དཔེར་ན་ཨི་ཟི་རལ་དང་གྷ་ཟ་དེ་ཚོ་དཀའ་ངལ་ད་རུང་གས་རྙོག་དྲ་གས་སེལ་ཐུབ་ཡ་མ་རེད། དེ་ན་སེལ་ཐུབ་མེད་ན་གང་ལྟར་ཕ་གི་ནང་ལ་སྔོན་མ་ནང་ལྟར་དོ་སྣང་དེ་ར་གས་ བྱེད་ཀྱི་མེད་ལ། ད་དེ་ཡང་སྤྱིར་བཏང་ཨ་རིའི་ངོས་ནས་ད་ཅིག་ལོ་20་30་ཁ་ཆེ་ས་ཁུལ་ནང་དོ་སྣང་བྱེད་ཀྱི། ད་འདི་ད་ལྟ་ཁ་ཆེ་ས་ཁུལ་ནང་ནི་རང་བྱུང་ཐོན་ཁུངས་སྣུམ་དང་གེ་སི་ད་མང་ཤོས་ཕ་གི་ནས་ཐོན་གྱི་ཡོད་རེད། འོ་དེར་སོང་ད་དེའི་གང་ལྟར་གང་ལྟར་ཅིག་རང་བྱུང་ཐོན་ཁུངས་དེ་ལ་ཞིག་ནས་ཨ་ནི་ཕར་ཨ་རི་དེར་བ། ད་ནི་ད་ལྟ་ཚེ་ལ་ཨ་རི་ཁོ་རང་ངོས་ནས་ད་ཅིག་གེ་སི་དང་སྣུམ་ག་ཚོད་བཏོན་གྱི་རེད། ཕལ་ཆེར་སྣུམ་གང་ནི་མང་ཤོས་ཨ་རི་བཏོན་ཟེར་ད་ནི། འོ་དེར་སོང་ཙང་ཨ་ནི་ད་དེ་གི་དགོས་མཁོ་དེ་རྦད་དེ་ད་མི་དགོས་ད་ཆགས་ཡོད་མ་དེ་ནི་རྦད་དེ་ཉུང་རུ་ཞིག་འགྲོ། དེར་སོང་ཙང་ཨ་ནི་ཕ་གི་ནང་ལ་གང་ལྟར་ཨ་རི་དེ་དོ་སྣང་བྱས་ཏེ་དཔེ་ཉུང་རུ་བཏང་ཡིན་ལ། ཨ་ནི་ད་ཕར་དོ་སྣང་བྱས་ཉུང་རུ་བཏང་ནས་ད་གང་ལྟར་ཕ་གི་ནང་ཨ་རི་གི་ཡང་དེ་ཚོང་རྒྱག་ག་ད་གང་ལྟར་ཕ་གི་ནང་གི་རྒྱལ་ཁབ་ཚང་ཕར་ཚུར་འབྲེལ་བ་དེ་ཡག་རུ་བཏང་ཡོད་མེད་དེ་གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་ཨ་ཞེ་ད་ཡིན་ན་གང་ལྟར་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཕ་གི་ཕྱོགས་ལ་དེ་དོ་སྣང་ཉུང་རུ་བཏང་ཡོད་མེད་དེ་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ང་ཚོ་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་བར་དུ་ད་ལྟ་ཨ་རི་ཞིག་ནས་ད་ཅིག་ཨ་རི་ཁོ་རང་གི་སྟོབས་ཤུགས་ཡིན་ན་རེད་ཡམ་ག་ད་ཅིག་ཤུགས་རྐྱེན་ད་ཅིག་འཛམ་གླིང་ས་ཆ་གང་ས་ལ་སྤེལ་གྱི་ཆེད་དུ་ཨ་ནི་ཨ་རི་གི་ད་ཅིག་ལག་ཆ་གི་ཞྭ་མོ་གི་ཐབས་ཇུས་ཅིག་ག་རེ་བེད་སྤྱོད་བྱེད་ས་དེ་དམངས་གཙོ་དེ་འཕེལ་རྒྱས་བཏང་ཐབས་ཇུས་བྱེད་རེད་བ། ད་དམངས་གཙོ་ཁ་ལ་ཁུར་བྱས་པའི་ཐབས་ཇུས་ག་ལ་ད་ཅིག་སྟོབས་ཤུགས་སྤེལ་རེད། ད་ཡིན་ན་དེ་གི་སྤེལ་རིགས་དེ་དེ་ད་མཚམས་བཞག་ཡིན་ལ། ད་སྤྱིར་བཏང་ག་ཚོད་ད་ལྟ་བར་དུ་དམངས་གཙོ་སྤེལ་ཡོང་ཡང་དེ་ཨ་རི་ཁོ་རང་རྒྱལ་སྒོ་ཙམ་ཞིག་མ་གཏོགས་རྦད་དེ་དམངས་གཙོ་ཆེད་དུ་མཚམས་ད་བྱེད་ཀྱི་རེད་ནས་མཚམས་མཚམས་བྱེད་ཀྱི་ཡོད་མ་རེད་བ། དཔེར་ན་སའུ་ཏི་ཨ་རེ་བྷི་ཡ་དེ་ཚོ་རྦད་རྒྱལ་པོ་གི་རིང་ལུགས་རེད་བ། ཀ་ཏར་ཚོ་ནས་དེ་ཚོ་ལ་ཨ་རི་ལ་དཀའ་ངལ་གང་ཡང་ཡོད་མ་རེད་བ། ད་ཡིན་ན་ཡང་ཁ་ཤས་ནང་ལ་དཀའ་ངལ་ཡང་ཚོར་བ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲས་ཀྱི་སྲིད་ཇུས་ཟིན་ཙང་ན་དེ་འདྲས་གང་ལྟར་པའི་ཐབས་ཇུས་དང་ད་ཏིས་ཅིག་འགྱུར་བ་བཏང་ཡིན་པའི་དེ་འདྲས་གང་ལྟར་པའི་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ད་ང་ཚོ་ཁ་གསལ་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་དེ་ད་ཅིག་བསྟན་བཞག་རྒྱུ་དེ་ད་ཅིག་ཐབས་ཇུས་རང་བཞིན་གྱི་ཐོག་ད་ཡིག་ཆ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉན་འདུག་སོང་ན་ཚང་མ་ཅིག་དགའ་བསུ་གོ་ཅིག་ལགས་སོ། ཨ་ནི་སང་ཉིན་གནངས་ཉིན་ཡོང་། ཐུགས་རྗེ་གནང་།